ནམ་རྒྱུན་ལྟོ་ཆས་ཟ་སྟངས་རེད། ཨ་ནི་ཆང་དང་ཨ་རག་ཐ་མག་དེ་འདྲ་ག་ཚོད་ཅིག་བཞག་འཐེན་ཡ་དེ་གཟུགས་པོ་ཞེ་པོ་ཅིག་གནོད་པོ་རེད་འདུག་ག་དེ་གཟབ་གཟབ་མ་བྱེད་བཞིན། ད་དེ་འདྲ་ཡིན་དུས་ཅིག་ཆང་རག་ཤུགས་ཆེན་པོ་འཐུང་ཡ། ཨ་ནི་ཐ་མག་ཤུགས་ཆེན་པོ་འཐེན་ཡ་དེ་ཚོ་གྲས་ཀྱིས་གཟུགས་པོ་ཞེ་པོ་ཅིག་གནོད་ཚབས་ཆེན་པོ་རེད་ཤག་དེ་ང་ཚོ་བོད་པས་བཤད་བཞག་པའི་སྐད་ཆ་གང་མ་རེད། ད་དེ་སྤྱིར་བཏང་མི་ཨེམ་ཆི་མང་པོ་ཅིག་ཐ་མག་དང་ཆང་གིས་ནི་ཅིག་མཆིན་པ་ལ་གནོད་ཡ་གློ་བ་ལ་གནོད་ཡ་དེ་འདྲས་ཀྱི་རྩ་བའི་གཟུགས་པོ་ལ་ཡ་གནོད་པ་ཆེན་པོ་ཡོད་བསྡད་པ་ཅིག་ཞིབ་བཤད་ཀྱི་འདུག་བ། དེ་གཟབ་གཟབ་བྱེད་དགོས་རེད་ཤག་ང་ཚོ་དཔལ་འབྱོར་གྱི་ཐོན་སྐྱེད་བྱེད་ཡ་ད། ད་ས་ལ་མ་བཤད་ན་ནང་སྲིད་ཁོངས་ནས་བྱས་ནས་འཆར་གཞི་རུ་མང་པོ་ཅིག་བཟོས་བསྡད་ཀྱི་ཡོད་རེད། འདུག་ཨ་ཅིག་ང་ཚོ་ངོ་ཤེས་པ་འདྲའི་ཐོག་ནས་ཅིག་མ་རྩ་འདྲ་གཡར་ཅིག་བྱས་ནས་ད་མ་རྩ་འདྲ་བཙུགས་ནས་ཅིག་བྱེད་ཡག་གི་ལས་འགུལ་རུ་མང་པོ་ཅིག་བང་རུ་སྒྲིག་གི་ཡོད་རེད། ད་གང་ལྟར་ཅིག་ནམ་རྒྱུན་འཆར་ཅན་བྱས་བསྡད་ཡ་ད་འདི་མ་བསྡད་པ་བྱས་བྱས་ད་ང་ཚོ་ས་ཆ་རྒྱ་ཆེར་གཏོང་ཡ་ནི་ཡོད་མ་རེད། ད་ས་ཆ་གང་ཡོད་པ་འདི་ཐོག་ནས་ཐོན་ཁུངས་གང་མང་མང་ཞིག་ཡོང་ཐུབ་ཡག་གི་བསམ་བློ་ཅིག་དང་ཨ་ནི་ས་ཆ་ལ་བརྟེན་མི་དགོས་ཀྱི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ཅིག་ང་ཚོ་ཅིག་དཔལ་འབྱོར་གྱི་ཡོང་ཁུངས་བཟོ་ཡག་རུ་ག་རེ་ག་རེ་ཡོད་མེད། སྤྱི་པའི་སྒྲིག་འཛུགས་ཐོག་ནས་བསམ་བློ་བཏང་དགོས་རེད་ལ་སྒེར་གྱི་སོ་སོའི་མི་ཚང་ཁྱིམ་ཚང་མི་རེ་ངོ་རེ་ཆ་ནས་ད་ཅིག་ཕྲན་བུ་ཕྲན་བུ་ད་ཅིག་དཔལ་འབྱོར་གྱི་གནས་སྟངས་རུ་ཕྲན་བུ་དྲག་ག་ཡིན་ཡང་ཅིག་ག་སོག་རེ་ཕ་གི་མི་ཆ་ཉམས་ཧྲག་པོ་ཡོད་པ་འདྲ་ཡོད་པ་ཡིན་ན་བསམ་བློ་བཏང་དགོས་པ་ཞིག་རེད་ཤག་ང་ཚོ་སྤྱི་པའི་ཐོག་ནས་ད་ཡར་རྒྱས་འགྲོ་ཡག་གི་ཅིག་བསམ་བློ་གང་ཡོང་ཅི་ཡོང་གི་ད་འཆར་གཞི་བཀོད་གོ་བསྡུར་བྱས་ཅིག་རོགས་རམ་བྱེད་མཁན་འདྲ་བཙལ་མ་རྩ་འདྲ་བཙལ་བྱས་བྱེད་ཀྱི་ཡོད་རེད་ལ་ཡང་ཅིག་སྒེར་གྱི་སོ་སོའི་ངོས་ནས་ག་ཚོད་བྱེད་ཐུབ་པ་བྱུང་ན་དེ་ཡག་པོ་རེད། ང་ཚོ་སྤྱི་ཚོགས་རིང་ལུགས་ཟེར་ནས། མ་གཞི་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དབུལ་ཕྱུག་གི་དབྱེ་བ་ཆེན་པོ་བྱུང་ན་ཡག་པོ་ཡོད་མ་རེད། དེ་འགལ་ཟླ་ཅིག་ཡོང་ཡག་གི་ཁོ་སྐྱོན་ཡོད་རེད་ལ་དྲང་པོ་ཅིག་ཡོད་མ་རེད། མ་རེད་དེ་ཡིན་ན་ཡང་གང་ལྟར་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡག་ལ་ཡ་ཅིག་ཚང་མས་ཅིག་འདི་ཐོག་ལ་ཡ་སྤྱི་དང་སྒེར་ཚང་མའི་ནུས་པ་བཏོན་ཡག་དེ་གལ་ཆེན་པོ་འདུག་བ། ཨ་ནི་མ་གཞི་རང་ད་དེ་ད་འཕྲོད་བསྟེན་གྱི་ཐོག་ནས་བྱས་ནས་ཁོ་འབྲེལ་ཡོད་ཅིག་ཆགས་ཡོད་ག་རེད་དེ། ཅིག་གསང་སྤྱོད་དང་ཅིག་དེ་ཚོའི་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཅིག་ཏོག་ཙམ་དོ་སྣང་བྱེད་དགོས་རེད་ཤག་ཨ་ནི་ད་ག་ནང་བཞིན་ཅིག་ད་དགོན་པའི་འཁྲིས་ཀྱི་མི་སྐོར་ལམ་གཡས་གཡོན་དུ་ཨ་ལ་ཅིག་ཁ་ལུད་སྣབས་ལུད་གཡུག་ཡག་སོགས་ཚོའི་གྲས་དེ་ཡག་པོ་ཡོད་མ་རེད། དེ་འདྲ་ཞིག་རྒྱུ་མི་འདུག་ཕྱོགས་གཅིག་ནས་སྡིག་པ་ཡིན་ཟེར་གི་རེད། གཉིས་ནས་འཕྲོད་བསྟེན་གྱི་ཐོག་ལ་ཡག་པོ་ཡོད་མ་རེད། རོ་ཅིག་ཚ་བ་ཡོད་ས་ལ་ཡ་ཨ་ནི་ཅིག་ནད་འབུ་ཕྲ་རབ་ཡོད་བསྡད་པའི་ལུད་པ་འདྲ་གཡུག་དེ་འདྲ་བྱས་པ་ཡིན་ན་དེ་ཡག་པོ་མི་འདུག་བ། དེ་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ག་ཅུང་ཅུང་འཁྲིས་ལ་ཡ་ཅིག་གཙུག་ལག་ཁང་ནང་ལོགས་ལ་ཡ་ཚོགས་ཚོགས་ག་ཡོང་དུས་ནང་ལོགས་ལ་སྣབས་ཐུག་གཡུག་ན་འགྲིག་མེད་པ་ཡིན་དུས་ད་དེ་ལས་ལྟོས་ཏེ་ཕྱི་ལོགས་ལ་ཡོང་ཏོག་ཙམ་དྲག་ཡ་བཟོ་འདྲ་བྱས་ཨ་ནི་ཡ་ཡིན་དུས་ཙི་ཙི་ཙི་གཡུག་བྱེད་འདུག་བ། དེ་འདྲ་བྱེད་ཀྱི་མི་འདུག་ར། དེ་འདྲ་མ་བྱེད་བྱས། ད་ག་ནང་བཞིན་ཅིག་དགོན་པའི་གླིང་ནང་ལོགས་ལ་ཁྱི་མང་པོ་ཞེ་པོ་ཅིག་ཕྱོགས་གཅིག་ནས་ནི་མི་ཁྱི་ལ་ཡ་མི་ད་སོ་སོ་ཅིག་ཟ་ལག་འཐུང་ལག་ཚོ་ཅིག་སྤྲད་བྱས་མི་ཡག་པོ་ཡིན་པའི་བཟོ་ཞིག་རེད་དེ། སྙིང་རྗེ་བཟོ་ཞིག་རེད་དེ། ད་ཁྱི་ཁྱིམ་ཡུམ་འདྲ་ཆགས་པ་ཡིན་ཞིང་ན་ཚ་ཡོང་ཡག་ཉེན་ཁ་ཞེ་པོ་ཅིག་རེད་དེ། ཨ་ནི་བསད་པས་མ་བྱུང་སྡུག་ཅག་ཞེ་པོ་ཅིག་དེ་ཡག་པོ་མི་འདུག་བ། བ་སི་ལ་ལ་རྡ་རམ་ས་ལ་འདྲ་བྱུང་བ་རེད། བུ་གསོ་ཁང་དུ་བ་ལ་ཁྱི་ཅིག་ཁྱི་སྨྱོན་པ་ཞིག་ཆགས་བྱས། དེ་འདྲས་ཀྱི་ཨ་ནི་སྤུ་གུ་གསུམ་གསོ་སྟངས་ཅིག་ལ་ཡ་ཁྱི་སྨྱོན་གྱི་ན་ཚ་བྱུང་། དེ་ནང་ནས་སྤུ་གུ་གཅིག་གྲོངས་པ་རེད། ཨ་ནི་སྤུ་གུ་མག་མ་དེ་རྦད་དེ་སྨན་ཁང་ཆེ་སར་ཁྲིད་བྱས་རྡ་རམ་ས་ལ་ལ་ཁུངས་མ་འཁྱོལ་བས་ལྡི་ལི་མར་ཁྲིད་དགོས། དེ་འདྲས་ཀྱི་རྙོག་དྲ་ཞིག་བྱུང་སོང་ཨ། ས་དེ་འདྲས་ཡིན་དུས་ཙང་ནས་དེ་ཁྱི་ལ་ཡ་བདག་པོ་རྒྱབ་ན་ཡག་པོ་ཞིག་བདག་པོ་རྒྱབ། ག་སོག་མི་སོ་སོ་ཕ་གིའི་སྒོ་ཁྱི་སོར་ཅིག་ཉར་ཡིན་ན་ཡག་པོ་ཞིག་བདག་པོ་རྒྱབ། གཞན་རྦད་དེ་ག་ལ་དེ་སྤང་ཁྱི་རྦད་དེ་ག་ས་ག་ལ་ཡོད་བསྡད་པ་དེ་གི་དེ་འདྲས་ཀྱི་ཁྱི་སྨྱོན་འདྲ་ཆགས་བྱས་ན་ཚ་སོང་ཡག་གི་ཉེན་ཁ་གཅིག་ཨ་ནི་སྐད་ཚ་བོ། ང་ཁྱི་ལ་ཡ་སྙིང་མ་རྗེ་ད་མེད་དེ་ཡིན་ནའི་ད་ཁོ་ག་སོག་རེད། ཡང་ཁོ་ཅིག་དངོས་ཡོད་གནས་ཚུལ་ཞིག་ཁོ་བསམ་བློ་བཏང་ནས་འགྲོ་དགོས་པ་ཡིན་དུས་ཙང་ནས་དེ་ཡང་ཡག་པོ་སྐད་མི་འདུག་དེ། ཨ་ནི་ཟོར་པོའི་ཆ་ཨ་ནི་ན་ཚ་ཡོང་ཡག་ཨ་ནི་དེ་འདྲས་ཀྱི་ཡང་ཉེན་ཁ་ཡོད་བསྡད་པ་ཡིན་དུས་ཙང་ནས་དེ་བསམ་བློ་བཏང་དགོས་པ་ཅིག་རེད་ཤག་སྤྱི་ཡོངས་ཁོ་རང་ཀེམ་ནང་ལོགས་ལ་ཏོག་ཙམ་དོ་སྣང་བྱེད་དགོས་པ་ཅིག་རེད། མ་གཞི་དེ་འདྲས་ཀྱི་དེར་སྐྱེ་ས་ཡང་ད་ཅིག་ཡང་ཅིག་སྨན་བཅོས་སྟབས་བདེ་པོ་དེ་འདྲས་ཀྱི་ཐོག་ནས་སྐྱེ་སྒོ་བཀག་ཡ་དེ་འདྲས་ཡོང་གི་ཡོད་རེད། དུད་འགྲོའི་ནང་ལོགས་ལ་ཡ་ཁྱིའི་ནང་ལོགས་ལ་ཅིག་སྐྱེ་སྒོ་བཀག་ཡ་འདྲས་ཡོང་གི་ཡོད་ས་རེད། ཅིག་དེ་འདྲས་ཀྱི་ཐོག་ནས་ཡང་ཐབས་ཤེས་བྱེད་དགོས་ཅིག་ཡང་དེ་ཚོ་ཕྲན་ཡང་སྤྱིར་བཏང་དམིགས་བསལ་མེད་འགྲོ། ད་དེ་བསམ་བློ་བཏང་དགོས་ཅིག་མེད་འགྲོ་བསམ་གི། མ་གཞི་ང་མི་དགེ་སློང་ཅིག་གི་ཆ་ནས་འདི་ལམ་ཏོག་ཙམ་མ་བདེ་བ་ཅིག་ད་རེད་དེ། ཡིན་ནའི་ད་དངོས་ཡོད་གནས་ཚུལ་ཅིག་རེད་པ། ད་དེ་ཡང་དེ་འདྲའི་ཐོག་ལ་ཡང་དོ་སྣང་ཞིག་མ་བྱས་ནས་མ་འགྲིག་ངེས་སོ་རེད། གཞན་ད་ག་རེད། དེ་འདྲ་མ་གཏོགས་ང་དམིགས་བསལ་གཞན་གྱི་ལས་མ་སོང་ད། གཞན་ད་ཞུ་ཡག་ཟེར་མཁན་མེད་འགྲོ། གཞན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཚང་མས་ཧུར་ཐག་པ་ཐག་བྱེད་དགོས་ད། འདི་བར་དུ་ཧུར་ཐག་པ་ཐག་བྱས་པ་རེད། བོད་པ་ཚོས་ཚང་མ། བྱས་ཙང་ཀ་ད། བྱས་ཙང་ང་འདི་བར་དུ་དངོས་གནས་ཚང་མ་ལོག་ད་ཆེ་ས་ནས་བཤད་པ་ཡིན་ན་དངོས་གནས་ཧ་ལས་པ་རེད། ཚང་མ་ཁ་ལ་ཉན་པོ་དཔེ་མ་སྲིད་པ། ད་རྡོག་ལ་འགྲིལ་པོ་ཞེ་དྲག་ཡག་པོ་རེད་ཤག་ད་དུང་ཡིན་ན་ཡང་ཁོ་སྤྱིར་བཏང་ཅིག་རྡོག་ལ་འགྲིལ་སྟངས་དེ་ཅིག་སྐྱབས་སུ་མཆི་ཟེར་དེ་ཡང་གཅིག་པོ་གི་རྡོག་ལ་འགྲིལ་བ་མ་ཡིན་པར། གནད་འགག་ཤེས་པའི་ཐོག་ནས་རྡོག་ལ་འགྲིལ་ཡག་ཅིག་བྱ་དེ་གལ་ཆེན་པོ་ཞིག་རེད། ཤེས་སོང་ཨ། རྨོངས་དད་རུ་ཅིག་གི་ཐོག་ནས་རྡོག་ལ་འགྲིལ་བསྡད་པ་དེ་བྱས་ན་ཡག་པོ་ད་ཞིག་རེད་དེ། ཡིན་ནའི་ཞེ་དྲག་ཞེ་དྲག་གི་ལྗིད་ཁོག་ཡོད་མ་རེད། རྒྱུ་མཚན་མཐོང་བ་དང་གནད་འགག་ཤེས་པའི་ཐོག་ནས་རྡོག་ལ་འགྲིལ་ཡག་བྱས་དེ་གལ་ཆེན་པོ་རེད། རེད་བ། ཨ་ནི། དེའི་དོན་དག་ལ་ཡང་ཤེས་ཡོན་ལ་དོ་སྣང་བྱེད་ཡག་དང་། དཔེར་ན་ང་ཚོ་དཔེ་ཆ་ལྟ་མཁན་ཚོ་ཡིན་པ་ཡིན་ན་ཡང་དཔེ་ཆ་གཅིག་པོ་མ་ཡིན་པ། སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་གནས་ཚུལ་ག་འདྲ་རེད་འདུག་བོད་པ་བྱིས་པའི་དོན་དག་དེ་ག་འདྲ་ག་འདྲ་རེད་འདུག་ག་དོ་སྣང་བྱས། ད་གིན་ཡང་ད་བཀའ་བློན་གྱིས་ལབ་པ་ནང་བཞིན་ད་བོད་སྤྱི་པའི་དོན་དག་སྡེ་སྲིད་མགོ་ལེགས་པས་འཁྲིད་ཀྱི་རེད། ང་ཚོ་ཇུས་གཏོགས་གང་ཡོད་མ་རེད་བཤད་བསྡད་འདྲ་གཅིག་ཤི་དུས་ཁོ་ཁྱད་མཚར་རེད། ག་སོ་རེད། འདུམ་བདེ་པོའི་ཚོར་རེད་དེ་དར་སྐད་ཆ་སྐད་ཆ་དེ་མ་རེད། ཨེ་ནི་གཅིག་བླ་མ་གྲྭ་པ་དེ་ཚོ་ནང་ལོགས་ལ་ཡ་གཅིག་སོ་སོ་སོའི་གཅིག་དང་། སོ་སོའི་ཉེ་བའི་ཆ་ཡ་བྱེད་པའི་གཅིག་ཆོས་བརྒྱུད་རུ་གཅིག་དང་པའི་ཕྱག་ལེན་རུ་གཅིག་དེ་གི་ཐོག་ནས་བྱས་ཨེ་ནི་སྤྱི་པའི་དོན་དག་ལ་ཡ་མགོ་ལོག་བརྩི་གི་ཡོད་ནི་འདི་པའི་མིག་བཙུམ་བསྡད་ཡ་སོགས་དེ་འདྲའི་ཁ་ཤས་རྒྱབ་ལྗོངས་འདྲ་བྱེད་ཀྱི་ལ་དེ་འདྲའི་གི་རྒྱབ་ལྗོངས་བྱས་ཡ་དེ་ཡག་པོ་ཡོད་མ་རེད། ད་མགོ་ལོག་བརྩི་ན་སྤྱི་པ་དེ་གྱོང་རག་ཡོད་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གལ་ཆེ་ཆུང་ཟེར་ཡ་དེ་སུ་ཡིན་ནའི་བལྟ་དགོས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་དཔྱད་པ་ཞིག་གསུངས་ཡོང་དུས་ཙང་ནས་གལ་ཆེ་ཆུང་ལ་བལྟས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དཔྱད་པ་གནང་གི་ཡོད་རེད། ང་རང་ཚོ་ནང་པ་སངས་རྒྱས་པའི་སྤྱིའི་ལྟ་བ་འགྲོ་ཡག་རུ་ཁོ། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་ཕན་པ་ཅིག་རྒྱ་ཆེ་ས་ལ་ཕན་པ་དེ་དང་ཕུགས་ལ་ཕན་པ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། རེད་ལ། དེ། དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ཁོ་མི་རིགས་པ་སོང་ཞིག་ཚན་རིག་དང་མཐུན་པ་ཞིག་གི་ད། ཡིན་པ་ཡིན་དུས་ཙང་ནས་དེ་བསམ་བློ་བཏང་གལ་ཆེན་པོ་རེད་ཤག་བསམ་བློ་སྦུག་སུ་ཏོག་གཏོང་རྒྱུ་ཡོད་མ་རེད། བསམ་བློ་ཏིག་ཏུ་གཏོང་རྒྱུ་ཡོད་མ་རེད། ད་བསམ་བློ་ཏིག་ཏུ་བཏང་ཁ་ཤས་འདི་ད་དུང་ཁ་ཤས་ཡོང་གི་ཡོད་པའི་བཟོ་ཞིག་འདུག་དེ་བློ་ཕམ་སྐྱེ་ཡག་གི་རང་བཞིན་རེད། ཡག་པོ་མ་རེད། ཐུགས་རྗེ་ཆེ།